ག་ལ་ནི་སྤུ་གུ་གི་ནེ་ཅར་བརྗོད་ར་རང་བཞིན་དུ་མི་འདུག་ཅིག་རྦད་ཨི་ནོ་སེན་ཊི་ར་སྤུ་གུ་ལས་དེ། ཨ་ནི་ག་རེ་ཡིན་ན་མི་འདུག་ད་རྩེད་མོ་རྩེ་ན་རེད། ཟ་ཡ་ཡིན་ན་རེད། བཏུང་ཡ་ཡིན་ན་རེད། ཉལ་ཡ་ཡིན་ན་རེད། ག་རེ་བྱེད་ན་མི་འདུག་ཁོང་ཚོ་བྱེད་སྟངས་དུ་མི་འདུག་རྦད་ཨི་ནོ་སེན་ཊི་རེད་ད་རྦད་སྤུ་གུ། ཨོ་འདི་དེ་ནས་ཡར་འཛེག་ཟ་ཟ་ཟ། ལག་པ་འཇུས། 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 ལག་པ་དེ་ལ་འཇུས། དེ་པ་ལག་པ་དེ་འཇུས། ད་རིང་དེ་མོ་ཞོགས་པ་ཞོགས་པ་ནས་ག་པར་ཁྲིད་ན་བསམ་འདིར་ད། ད་ལྟ་ཆུ་ཚོད་10་པ་ཙམ་རེད་ཤག་ཨ་ནི་འཆམ་འཆམ་ཅིག་ད་པཱག་ལ་ད་རིང་ཡང་མོ་ཏིས་པཱག་གཞན་པ་ཅིག་ལ་ཁྲིད་དགོས་བསམ་སོང་། ནམ་རྒྱུན་པཱག་དེ་ལ་ཁྲིད་ན་ཡང་མོ་ཏིས་ཅིག་ད་འགྲོ་བདེ་ར་མཐོང་བདེ་ར་ཏིས་ཉོབ་སྣང་འགྲོ་བྱེད་བསམ། ས་ཆ་པཱག་གཞན་པ་ཅིག་ལ་ཁྲིད་ཡིན་པ། མོ་དེ་ག་པར་འགྲོ་ན་བསམ་ནས་ཏིས་ཅིག་བསམ་བློ་བཏང་འདུག་པཱག་འགྲོ་ར། པཱག་ག་པར་འགྲོ། པཱག་ག་པར་འགྲོ། འདི་ནི་པཱག་ག་པར་སླེབས། ཨོ་འདི་སྒང་ལ་མེ་ལ་འདྲ་བོ་ཆུང་ཆུང་ཚོགས་ཤག་མེ་ལ། རྩེད་མོ་རྩེ་ས་འདྲ་བོ། རྩེད་མོ་རྩེ་ས་མ་རེད་ཤག་སོ་རི། གོ་ལོ་བཙོང་གི་འདུག་གོ་ལོ། ཅ་ལག་འདྲ་བོ་བཙོང་གི་འདུག་ད་རེས་འདི་སི་ཊི་རིཊ་དེ་ལ་ཅ་ལག་བཙོང་གི་འདུག་འདི་ཅ་ལག་ཅ་ལག་བཙོང་གི་འདུག་ཅ་ལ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 ག་ཨེ་ཝའོ། ཅ་ལག་བཙོང་གི་འདུག་ནི་རེད་དེ། ཨོ་མི་ནིའོན་སི། ཝ། ཅ་ལག་བཙོང་གི་འདུག་ཇར་སི་ཡག་པོ་འདུག་བ། བྷ་ར་ཟིལ་ག་ཅིག་འདུག་བ། ཨར་སེ་ནལ། ཇར་སི། ཕུཊ་བོལ་ཇར་སི། ཨོ་མོ་ཅ་ལག་བཙོང་གི་འདུག་བ། ཚང་མ་ལྷན་རྒྱས་ཚང་མ་ལོ་འཚམས་འདྲི་བཀྲ་ཤིས་བདེ་ལེགས། ཨ་ནི་ཞོགས་པ་བདེ་ལེགས། ད་ད་རེས་དེ་པཱག་ལ་སླེབས་འདུག་ཡ། སྤུ་གུ་པཱག་ལ་ཁྲིད། ད་ད་ལྟ་དེ་མོ་ཏིས་ཅིག་ག་ལབ་དགོས་རེད། ད་པཱག་རྩེད་མོ་རྩེ་ས་མ་འདྲ་ཅིག་སླེབས་རོ། ཡང་ཏིས་ཅིག་སྐྱིད་པ་དང་སྤུ་གུ་རྩེད་མོ་རྩེ་ཡ་ཡིན་ན་ཨ་ནི་དེ་སྐྱིད་པོ་ཞེ་པོ་བཏང་གི་འདུག་ལབ་ཡ། ད་ད་ལྟ་དེ་ཕ་གི་ལ་སྒོར་གཞས་འདྲ་བོ་ཅིག་ཡོད་ས་རེད་ཡ། ངས་ད་ལྟ་བི་ཌིའོ་བཏོན་ས་ཅིག་འཁྲབ་ཀྱི་ཡོད་ས་རེད། ཧ་གོ་མ་སོང་། ཐུགས་རྗེ་གནང་ལབ། ཨ་ཅག་ཐུགས་རྗེ་གནང་། ད་ལྟ་དེ་སྤུ་གུ་ཁྲིད་སླེབས་འདུག་ཡ། ད་ད་རིང་གཟའ་སྤེན་པ་ར། ང་གུང་སེང་ར། འདི་གི་འཆམ་འཆམ་ཅིག་ཁྲིད་སླེབས་འདུག་ཡོད་སྤུ་གུ་ཡ། སང་ཉིན་ཡང་ལས་ཀ་འགྲོ་ར་ཧ་གོ་ཡ། གཟའ་ཉི་མ་ལ་གུང་སེང་ཡོད་མ་རེད། ལས་ཀ་འགྲོ་རེད། ད་ལྟ་དེ་པཱག་ལ་སླེབས་འདུག་ཡ། པཱག་ལ་ཨེལ་མཱས་པཱག་ལ། སྒོར་གཞས་འདྲ་བོ་ད་ཡོད་མ་རེད་ཧ་གོ་ཡ། དགོང་དག་ཡོད་ཀྱི་རེད། ཕལ་ཆེར་གཟའ་སྤེན་པ་ཉི་མ་དགོང་དག་ཡོད་ཀྱི་རེད། དེང་སང་དབྱར་ཁ་རེད་བ། ཨ་ནི་ད་སྤུ་གུ་ཅིག་ཡོད། ཨ་རི་ལ་སྤུ་གུ་ཡོད་ན། ཨ་རི་ལུང་པ་ལ་སྤུ་གུ་ཡོད་ན། ཨ་ནི་ག་འདྲ་བྱས་ནས་ད་དུས་ཚོད་སྟོན་དགོས་རེད། ཧེན་ཌལ་བྱེད་དགོས་རེད། ཁ་ཤས་ལ་ན་སྤུ་གུ་ཡོད་ན་དཀའ་ལས་ཁག་པོ་རེད་ལབ་འཇོག་ཡ། སྤུ་གུ་ཡོད་ན་དཀའ་ལས་ཁག་པོ་འདྲ་བོ་ད་དམིགས་བསལ་ད་ཡོད་ད་ཡོད་ཀྱི་རེད་ར། དྲང་པོ་ཤོད་ར། མི་ཚང་མ་ཡང་སོ་སོ་སོ་བསམ་བློ་བཏང་སྟངས་དང་། ག་རེ་ཡིན་ན་ད་དུས་ཚོད་སྟོན་སྟངས་ཁག་ཁག་རེད་ར། ད་ང་འདྲ་བོ་ཡིན་ན་སྤུ་གུ་ཡོད་ན། ག་རེ་ཡིན་ན་འགྲིག་ཤག་ར། དེ་འདྲའི་དཀའ་ལས་འདྲ་བོ་གང་ཡང་མི་འདུག་ཡ། དུས་ཚོད་ག་རེ་ཡིན་ན་ཚ་སོ་སོ་ཡ། དུས་ཚོད་ལས་དེ་སོ་སོ་བཟོས་ར་ཡ། མི་ཁ་ཤས་དུས་ཚོད་མེད། ང་དུས་ཚོད་མེད་ལབ་ཀྱི་འདུག་ཡ། ཨེ་འདྲ་མ་རེད་དོ། དུས་ཚོད་ལས་དེ་སོ་སོ་བཟོས་རེད་དོ་ཡ། ག་རེ་ཡིན་ན་ད་ཅིག་ལས་ཀ་ཡིན་ན་རེད། ག་རེ་ཡིན་ན་ད་ཨབ་ཌའུན་ཡར་མར་བྱེད་ཡ་འདུག་ཡ། དུས་ཚོད་ད་རིང་མ་ཁེལ་ན་སང་ཉིན་དེ་ལ་བཟོ་ཡ་འདུག་སང་ཉིན་མ་ཁེལ་ན་གནངས་ཉིན་ཀ་དེ་ལ་དུས་ཚོད་བཟོ་ཡ་འདུག་འདི་ནང་བཞིན་ང་ཡི་སྤུ་གུ་ཡིན་ན་ར་དུས་ཚོད་སྟོན་གྱི་ཡོད་ར། ག་རེ་ཡིན་ན་ད་མི་འདྲ་ཞོགས་ཀས་ཡར་ལངས་ནས་དགོང་དག་མ་ཉལ་བར་དུ་དུས་ཚོད་སྟོན་ཡ་དང་ག་རེ་ཡིན་ན་བྱེད་ཀྱི་ཡོད་དོ། འོ་དེ་ད་ད་རིང་ཡིན་ན་ང་གུང་སེང་ར། ཡང་སྤུ་གུ་ཁྲིད་ནས་འདུག་བྱས་ནས་དུས་ཚོད་སྟོན་བྱས་འདུག་སེ་ར། ཨེ་འདྲ་འགྲོ་ཡོད་ར། ད་ག་རེ་ཡིན་ར། འོ་དེ་གི་ད་ལྟ་ཚང་མ་ད་དེ་དེས་ཉི་མ་ཤར་སོང་ར། ཡང་གནམ་གཤིས་ཡང་ཕ་ནས་ཚུར་སླེབས་པ། ད་སྤུ་གུ་ལྟ་ཡ་ལ་ཡང་སྤུ་གུ་ལྟ་ཡ་འཚེར་པོ་ལ་ནི་ད་འཚེར་པོ་འདྲ་བོ་དེ་གང་ཡང་མི་འདུག་ཡ། ག་ལ་ན་སྤུ་གུ་ག་ལ་བ་རེད་ད། སྤུ་གུ་མཉམ་དུ་བསྡད་བསྡད་ན་ཡང་སྐྱིད་པོ་འདུག་ཡ། ག་ལ་ན་སྤུ་གུ་གི་ནེ་ཅར་བརྗོད་ར་རང་བཞིན་དེ་མི་འདུག་ཅིག་རྦད་ཨི་ནོ་སེན་ཊི་ར་སྤུ་གུ་ལས་དེ། ཨ་ནི་ག་རེ་ཡིན་ན་མི་འདུག་ད་རྩེད་མོ་རྩེ་ན་རེད། ཟ་ཡ་ཡིན་ན་རེད། བཏུང་ཡ་ཡིན་ན་རེད། ཉལ་ཡ་ཡིན་ན་རེད། ག་རེ་བྱེད་ན་མི་འདུག་ཁོང་ཚོ་བྱེད་སྟངས་དེ་མི་འདུག་རྦད་ཨི་ནོ་སེན་ཊི་རེད་ད་རྦད་སྤུ་གུ། འོ་དེ་སྤུ་གུ་མཉམ་དུ་ཊའིམ་སི་པེན་ཌི་བྱས་བྱོས་ར། འོ་དེ་སྐྱིད་པོ་འདུག་ད་དངོས་གནས་བསམ་བློ་ཡག་པོ་བཏང་ན་དཔེ་སྐྱིད་པོ་འདུག་ང་འདྲ་བོ་ཡིན་ན་ར་ད་སྤུ་གུ་དང་པོ་རེད་ར། ཡིན་ན་ཡང་དེ་འདྲའི་སྐྱིད་པོ་འདུག་ར། དེ་འདྲའི་འཚེར་ཡ་འདྲ་བོ་གང་ཡང་སྐུ་ཅིག་མི་འདུག་ར། འོ་ག་པར་ཡིན་ན་འགྲོ་གི་ཡོད། སྤུ་གུ་ཁྲིད་དགོས་ན་རེད། ག་པར་ལ་ཅིག་བྱེད་དགོས་ན་འགྲོ་གི་ཡོད་ར། སྐྱིད་པོ་དཔེ་འདུག་ཨ་ནི་འོ་དེ་འདྲ་རེད་ཡ། ད་སྤུ་གུ་ག་ལ་བ་རེད། ཡོད་ན་ཁ་ཤས་ད་དཀའ་ལས་དཔེ་འདུག་དུས་ཚོད་ཨེ་ཇས་ཊི་བྱེད་འདུག་ལས་ཅོ། དེ་འདྲ་མ་རེད། ད་ཡང་ང་ཡིན་ན་ཡང་སྤུ་གུ་ག་ལ་བ་རེད། ཡར་མར་ཁྲིད། ག་རེ་ཡིན་ན་དཔེ་སྐྱིད་པོ་འདུག་ར། སྤུ་གུ་ཕར་སི་ཊི་ཊའིམ་རེད། ད་ཁ་ཤས་ང་སྤུ་གུ་ག་ལ་བ་རེད། ཡོད་ནས་ཡོད་མཁན་དེ་ཚོ་ད་ཨེགས་པི་རི་ཡན་སི་ད་ཡོད་ར། ཧ་གོ་གི་ར། ང་འདྲ་བོ་ཡིན་ན་འོ་དེ་རེད། སྤུ་གུ་ཕར་སི་ཊི་ཊའིམ་ར། ཡང་སྐྱིད་པོ་འདུག་ར། སྤུ་གུ་ཡར་མར་ཕྱི་ལོགས་པཱག་ལ་ཁྲིད། རྩེད་མོ་རྩེ། ཨ་ནི་སྤུ་གུ་མཉམ་དུ་སྐད་ཆ་ག་ཚོད་མང་ང་བཤད་ན་སྤུ་གུ་འདི་གམ་གི་འདི་འདུག་ཨ་ཡ། ཀླད་པ་ཌེ་ཝེ་ལོབ་མེན་ཊི་ཡག་པོ་ཆགས་ཀྱི་འདུག་ང་མོ་མཉམ་དུ་རྩེད་མོ་རྩེ་སྐད་ཆ་བཤད་བྱེད་ཀྱི་ཡ་ཡོད། སྐྱིད་པོ་འདུག་ཡ། འོ་དེ་འདྲ་རེད་ཡ། ཡ་ཐེང་ཀིའུ། ད་པཱག་ལ་སླེབས་སོང་། ནོར་སྒྲོན་ང་ཚོ་པཱག་ལ་སླེབས་སོང་། ད་རིང་པཱག་གསར་པ་སླེབས་རེད་ད། པ་སངས་བ་ལ་རྩེད་མོ་རྩེ་ས་མང་པོ་འདུག་དེ། དེ་མ་ཚང་མ་གོམ་པ་རྒྱག་ནས་འདི་འགྲོ་ཡ་རེད། ད་མོ་ད་ལྟ་དེ་སྔ་དྲགས་རེད། ད་ཁྱེད་རང་ད་ལྟ་འདི་ག་ལ་གོམ་པ་རྒྱག་འགྲོ་ཡ་སྔ་རེད། དེ་སྔ་དྲགས་རེད། ལབ་གི་རེད། ད་དེ་ཅིག་ལོ་བཞི་ལྔ་སླེབས་དུས་ཨ་ནི་དེ་མ་མཆོང་འགྲོ་ཡ་རེད། དེ་འོ་དེ་ཤུར་དང་འོ་དེ་མ་ཤུར་དང་། རློན་པ་འདུག་རློན་པ་དེ། ད་ལྟ་ཆར་པ་སིབ་སིབ་རོ་ཞིག་རྒྱག་སོང་ཨ་དེ། ཡང་ཉི་མ་ཤར་སོང་། ཨུལ་ཊ་ཤར་གནམ་གཤིས་ཡོད། ཨོ་ཨོ། ག་ལེ་ག་ལེ་དེ་རློན་པར་འདུག་ཨ། ཇི་ལྟར་རྒྱག་རེད་དེ། སྒང་ནས་མ་ཤོར། ཡང་ན་སྒང་ནས་མ་ཤུར་དང་། ཨ་ནི་སྐོར་ར་རྒྱག་ནས་ཤོར་དེ། ཨ་ནི་སྐོར་ར་རྒྱག་ནས་ཤོར། ཨ་ནི་ཤུར་དང་། དེ་ཤུར་དང་མེ། དེ་བྱིའུ་འདུག་ཨ་བྱིའུ། ཧང་གུ་མཉམ་རྩེད་མོ་དེ། ཧང་གུ་ཧང་གུ། མིས་ཧང་གུ་ལ་ཁ་ལག་སྤྲད་ཀྱི་འདུག་ཨ། དེ་ལ་དེ་གྲོ་དང་ནས་འདྲ་བོ་དེ་ནས་འབྲས་འདྲ་བོ་སྤྲད་ཀྱི་འདུག་ཨ། དེ་ཧང་གུ་མང་པོ་སླེབས་འདུག་དེ་ཕར་ཧང་གུ་མང་པོ་འདུག་ཕ་ནས་ཕར་འདུག་ཕ་ཡོང་ཕར་འདུག་ཧང་གུ་འདུག་གྲོ་དང་ནས་མང་པོ་སྤྲད་ཀྱི་འདུག་ཨ། ནས། ཨ་མོ་དེ་འདི་ག་ལ་འཛེགས་བྱས་ཏེ། རྩ་བ་རྩེད་མོ་རྩེ་ས་བ་དེ་ནི་མང་པོ་གཏོང་ར། མོ་ར་འདི་ཆགས་ཏེ་ཨེག་སའི་ཊེཌ་ཆགས་ཏེ་ཤག་དེ། ཡར་འཛེགས་མར་བབས་ཕར་འགྲོ་ཚུར་འགྲོ་བྱས་ཡོད། ད་དེ་མར་བབས་པས། ད་དེ་མར་བབས་ཀྱི་ད། བབས་ད་ག་ལེ་ག་ལེ་བབས་ད། ཨ་ཅག་ལ། ཨ་ཅག་བཀྲ་ཤིས་བདེ་ལེགས། ཧ་ལོ་ལབ་མ་རེད། སྐོར་ར་རྒྱག་སྐོར་ར་རྒྱག་ཨ་དེ། སྐོར་ར་རྒྱག་སྐོར་ར་རྒྱག་ཨ་རྒྱག་སྐྱིད་པོ་དེ། ཨེ་འདྲ་འཛེག་དགོས་རེད། འཛེག་ཐུབ་ཀྱི། ཨ་འདི། འདི་ཡག་པོ་རེད་ཡ། འདི་བ་ལ་འགྱིག་བཏིང་འདུག་ཨ། ག་ཚོད་བརྡབས་ན་མ་བཟོ་མ་རེད་ཡ། ན་གི་མ་རེད་ཡ། འདི་མར་བརྡབས་ར་ཡར་འཕར་གྱི་རེད་ཡ། བའུན་སི་ཞིག་རེད། འོ་འདི་ཡག་པོ་རེད། དེ་སྤུ་གུ་འདི་ནས་ཡར་འཛེག་དེ་ཊེ་ནིང་སྤྲད་ས། ད་ལྟ་མོ་ལ་ཏིས་སྔ་དྲགས་ཤག་འོ་ཡ། ལོ་ཁ་ཤས་རྗེས་ལ་འཛེག་ཡ་རེད་ཤག་ལོ་བཞི་རྗེས་ལ་འཛེག་ཡ་རེད་ཤག་ད་ལྟ་མོ་ལོ་གཉིས་དང་ཟླ་བ་ལྔ་བ་རེད་བ། ཏིས་སྔ་དྲགས་ཤག་ད་ལྟ་ཁྱེད་རང་སྔ་དྲགས་ལོ། ཉི་མ་སྐྱིད་པོ་ཤར་སོང་ཉི་མ། ཡ། ཙ་ཙ། མོ་རོགས་པ་ར་ར་དགའ་ད་བྱེད་ཤི་དེ། བོད་པ་བུ་མོ་ཅིག་རག་སོང་དེ། ཨ་ཅག་ལས་ཨ་ཅག་ཨ་ཅག་ལ་ར་དགའ་ད་བྱེད་དེ་མོ་རྩེད་མོ་རྩེ། རྒྱག་གི་འདུག་དེ། ཨོ་ལགས་སོ། ད་དེ་དགོང་དག་ཆུ་ཚོད་6པ་ཡོལ་ཟེར་ཞུ། ཞོགས་ཀས་མོ་པཱ་ལགས་ཁྲིད། ད་ད་ལྟ་དགོང་དག་ཅིག་ཁྲིད་ཀྱི་ཡོད། ག་ཅི་ན་དེང་སང་དབྱར་ཁ་དུས་ཚོད་རིང་པོ་འདུག་ཨ་ནི་ཆུ་ཚོད་7པ་8པ་དེ་མ་འདུག་ས་རུབ་ཀྱི་མ་རེད་ཡ། 7 དང་ཕྱེད་ཀ 8པ་བར་མ། འོ་དེ་གི་དེ་ནས་ཡང་པཱ་ལགས་ཅིག་ཁྲིད་ཀྱི། ད་ཡང་དེ་ནས་ཡང་90ཕྱོགས་ལ་ཁྲིད་ཡ་པཱ་ལགས་ཡ། སྐྱིད་པོ་རེད་ས་ཆ་ཡ། ཨ་ནི་ད་ལྟ་ཏིས་གྲང་འདུག་སུ། ད་མོ་དགོང་དག་ཡང་ཝོག་བྱེད་དགོས་རེད་ད། ཧའོ་ཡ། ཞོགས་ཀས་སི་ཊོ་ལར་འགྲོ། ཡར་འགྲོ། དེ་ནས་ཡར་འགྲོ། ཡ་ཡ། ཡར་འགྲོ། པ་པ་ཡར་འགྲོ། ནོ་ནོ། དེ་ནས་ཡར་མ། དེ་ནས་ཡར་འགྲོ། འོ་ཡར་འགྲོ། འོ་དེ་འགྲོ་ཤོག་དེ་ནས་ཡར་འགྲོ། ད་ང་ཚོ་དེ་མ་ཞོགས་ཀས་ང་ཚོ་ཕར་འགྲོ་རོགས། ད་ད་རིང་ཡར་འགྲོ་ད། དེ་ནས་ཡང་སྐྱིད་པོ་ཡོད་རེད། དགོང་དག་ད་ས་རུབ་ལབ་དགོས་རེད། ད་ག་ལབ་དགོས་རེད། ས་ད་རུབ་ཡོད་མ་རེད། ཡིན་ན་ཡང་ད་ལྟ་དུས་ཚོད་འདི་ལ་ད་དེ་མི་ཚང་མ་སོ་སོ་སོ་ལས་ཀ་ནས་སླེབས། ཨ་ནི་ལས་ཀ་གྲོལ་བྱས་དེ་མ་ཨ་ནི་ཨི་བི་ནིང་ཝོག་འགྲོ་མཁན་དང་ཨ་ནི་མང་པོ་ཡོད་རེད། དེ་མ་ལ་སྤྲོ་འཆམ་འགྲོ་མཁན། སྤྲོ་འཆམ་འགྲོ་མཁན་མང་པོ་ཡོད་རེད། ཨ་ནི་ད་ག་ནང་བཞིན་མོ་རང་ཡང་དེ་སྤྲོ་འཆམ་ལ་ཁྲིད་ཀྱི་ཡོད་ར། ག་རེ་འདུག་དེ་ལ་ག་རེ་འདུག་ག་རེ་འདུག་ཁྱེད་ལ་ཨེ་ཡོད། བཀྲ་ཤིས་བདེ་ལེགས་ལབ་མ་རེད། བཀྲ་ཤིས་བདེ་ལེགས་ལབ་ད། ལབ་ད། ད་འགྲོ། ག་ལེ། ག་ལེ་ག་ལེ་འཛེག་ག་ལེ་ག་ལེ། ཨོ་ཡི་ཀེ་ངན་པ་འཛེགས་སོང་ཝེ། ངས་འཛེག་ཐུབ་རེད་བསམ་གོ་ར་མ་ཟེར་ཝེ། ངན་པ་བྱུང་ཨ་ཀེ། ཨ་ཅག་རང་དངོས་གནས་གྱོང་པོ་བྱུང་ཨ། ཞིའུ་འཛེགས་སོང་ཝེ། དེ་ནི་ཡང་འཛེག་ད་ག་ལེ་ག་ལེ་ལག་པ་འཇུས་འཛེག་སྤྱང་པོ་དེ་ལག་པ་སའིཌ་ལ་ལག་པ་འཇུས་རོགས། ཨེ་འདྲ་ཞིག་འཛེག་དེ་ད་དེ་ད་དེ། དེ་ཟུར་ལག་པ་ངས་ཁ་ཐུག་འཛེག་གི་རེད་བསམ་སོང་ཨ། དེ་ཟུར་ལ་ལག་པ་གཉིས་ཆ་སྤྲད་རོགས་འཛེག་གི་རེད། འོ་འདི། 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 Catch, catch. ལག་པ་འཇུས། སྒང་ལ་འཇུས། སྒང་ལ་ལག་པ་འཇུས། ओ, पास हो गया पप्पू, पास हो गया पप्पू, पास हो गया, पास हो गया। ཨ་ཤོ་མ་ཤོ། ཏི་ཏི་ཏི་ཏི། ལག་པ་བཀྲུས་ཨ། ནམ་རྒྱུན་དེ་ལ་ཆུ་མང་པོ་ཡོད་རེད་བ། ད་རིང་དེ་ཆུ་ཉུང་བཏང་ཤག་གནམ་གཤིས་གྲང་མོ་ཡོད་ར། དེ་ཞི་ཅན་ཆ་ར་དེ་གི་ཆུ་ཡི་ཁོང་ཚོ་ཉུང་བཏང་ཤག་ཇོ། དེ་མོ་ངའི་རྒྱབ་ལ་འཛག་དེ་ར་ཧ་གོ་ཡ། ད་རིང་ང་ལ་ག་དུས་ན་ཆུ་ཚོད་ཕྱེད་ཀ་ཞིག་ལྟ་བུ་ཅིག་དེ་ག་རེ་རྒྱབ་ལ་ཞོན་ར། རྟ་ག་རེ་ཡིན་ལ་ནི་ཞོན་གོ་ར་མོ་དེ། དེ་ཤོད་ད། ཨའོ། ཊའི་གར་སྟག་སྟག་སྐད་ག་འདྲ་རྒྱག་གི་འདུག་ཨའོ། ཨའོ། འདབ་གུར་ད་ག་ལེ་ག་ལེ་ཅིག་ག་ལེ་ག་ལེ། གླང་ཆེན་གླང་ཆེན་ག་འདྲ་འདུག་གླང་ཆེན་གླང་ཆེན་སྐད་ག་འདྲ་རྒྱག་གི་འདུག་ལབ་གི་འདུག་ཨ། རྟ་སྐད་ག་འདྲ་རྒྱག་ནོར་འདུག་རྟ། ད་རྟ་སྐད། ཨ་ནི། འདམ་སེང་སྐད་ག་འདྲ་རྒྱག་གི་རེད། ལའི་ཡོན། འདམ་སེང་སྐད་ག་འདྲ་རྒྱག་གི་རེད། ཨའོ། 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 ལབ་གི་འདུག་ཨ། ཨ་ཅུ་གི།